全部打起来了，打起来了！ ཁ་ས་ཕྱི་ཟླ་10པའི་ཚེས་26 26། ལྷ་སའི་བརྒྱད་གཅིག་ལམ་དང་ལྕགས་རོང་སྡེ་ཁུལ་གྱི་ས་གནས་ཁག་གཉིས་ལ། མང་ཚོགས་བརྒྱ་ཕྲག་ཁ་ཤས་འཛོམས་ཏེ། རྒྱ་ནག་གཞུང་གི་ནད་ཡམས་སྔོན་འགོག་གི་དམ་དྲག་གི་སྲིད་བྱུས་ལ་ངོ་རྒོལ་དང་། ལྷ་སར་གཞན་དང་མ་འདྲ་བའི་ཚད་ལས་བརྒལ་བའི་དམ་དྲག་བྱས་པ་དེ་ཕྱིར་འཐེན་བྱས་ཏེ། མང་ཚོགས་ཀྱི་འཚོ་བ་སླར་གསོ་བྱེད་དགོས་པའི་དགོས་འདུན་གྱི་ངོ་རྒོལ་བྱས་འདུག་དེའི་སྐོར་ལ་རང་མིང་བརྗོད་འདོད་མེད་པའི་འབྲེལ་ཡོད་མི་སྣ་ཞིག་གིས་འདི་གར་གནས་ཚུལ་འགྲེལ་བརྗོད་འདི་ལྟར་གནང་ཡོད། ད་ཡིན་ནའི་ལས་ཏང་གི་ཚོགས་ཆེན་20ཐམ་པ་ནས་གྲོལ་ནས་གྲོལ་ནས་ལས་ཡོད་མ་རེད། ད་ད་དུང་ལས་བཀག་སྡོམ་མེད་པ་བཟོ་རྒྱུའི་ཚབ་ལ་ཡ་ད་དུང་ལས་དམ་དྲག་ཆེ་རུ་རེ་བཏང་ཡོང་གི་འདུག་ད་བྱས་ཙང་མང་ཚོགས་ཚང་མ་ལ་འུ་ཐུག་བྱས། ད་འུ་ཐུག་བྱས་ར། ཁ་སང་ཚེས་པ་26གི་ཉིན་ཀ་དགོང་དག་ད་ལྟ་ལྷ་ས་ཡ་ནི་རྒྱལ་སྤྱིའི་ལམ་ཁ་དང་ལྕགས་རོང་སྡེ་ཁུལ་ལ་ཡ་ད་མང་ཚོགས་བརྒྱ་ཕྲག་མང་པོ་ཅིག་ གནས་ཚུལ་ངོ་སྤྲོད་པས་མུ་མཐུད་བརྗོད་དོན་ནང་། ལྷ་སར་ཏོག་དབྱིབས་ནད་ཡམས་ཀྱི་དམ་དྲག་བཀག་སྡོམ་བྱས་ནས་དེ་རིང་གི་ཉིན་གྲངས་80འགྲོ་གི་ཡོད་པ་དང་། དེའི་རིང་ལ་ལྷ་སའི་ས་ཁུལ་དེ་ས་གནས་གཞན་དང་མ་འདྲ་བའི་དམིགས་བསལ་གྱི་དམ་དྲག་ཆེ་ཤོས་དང་དམ་དྲག་རྒྱུན་རིང་ཤོས་བྱས་ཡོད་པ་རེད། དེའི་རིང་མང་ཚོགས་ཀྱི་སེམས་ཁམས་དང་འཕྲོད་བསྟེན་འཚོ་བ་བཅས་ལ་བཟོད་མ་ཐུབ་པའི་དཀའ་ངལ་དུ་མ་བྱུང་ནས། མང་ཚོགས་འུ་ཐུག་སྟེ་རང་ཤི་རྒྱག་མཁན་མང་པོ་བྱུང་ཡོད་པ་རེད། མང་ཚོགས་ནས་ད་ལྟ་བར་དུ་སྡུག་ལུས་བརྒྱབ་པ་དང་། གོང་རིམ་སྲིད་གཞུང་ནས་ཏང་གི་ཚོགས་ཆེན་20པ་གྲོལ་བའི་རྗེས་དམ་དྲག་གི་སྲིད་བྱུས་མེད་པ་བཟོ་རྒྱུ་ཡིན། མང་ཚོགས་ནས་གནས་སྐབས་བཟོད་སྒོམ་བྱེད་དགོས་ཚུལ་བཤད་ཡོད་པ་རེད། ད་ལྟ་བར་དུ་མང་ཚོགས་ནས་བཟོད་པ་སྒོམ་ཡོད་པ་རེད། ཡིན་ནའི་ཏང་གི་ཚོགས་ཆེན་20གྲོལ་ནས་ཉིན་གྲངས་ཁ་ཤས་འགྲོ་གི་ཡོད་ནའི། ད་དུང་བཀག་སྡོམ་གྱི་སྲིད་བྱུས་མེད་པ་བཟོ་རྒྱུའི་ཚབ་ལ་དམ་དྲག་ཆེ་རུ་འགྲོ་གི་འདུག་བྱས་ཙང་མང་ཚོགས་འུ་ཐུག་ནས་ཁ་ས་ཕྱི་ཟླ་10པའི་ཚེས་26དགོང་མོ། ལྷ་སའི་བརྒྱད་གཅིག་ལམ་དང་ལྕགས་རོང་སྡེ་ཁུལ་ལ་མང་ཚོགས་བརྒྱ་ཕྲག་ཁ་ཤས་འཛོམས་ནས། སྲིད་གཞུང་གི་ལས་ཀ་བྱེད་སྟངས་ལ་སྐྱོན་བརྗོད་དང་། ཁ་དན་ཚིག་ལ་གནས་ནས་ནད་ཡམས་བཀག་སྡོམ་གྱི་སྲིད་བྱུས་མེད་པ་བཟོ་དགོས། མང་ཚོགས་ཀྱི་འཚོ་བ་དང་སེམས་ཁམས་ཀྱི་དཀའ་ངལ་ལ་བསམ་ཤེས་བྱེད་དགོས་ཟེར་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་པ་རེད། ད་དུང་མི་ཁ་ཤས་ཀྱིས་ལྷ་སར་སྡོད་མཁན་རྒྱ་རིགས་རྣམས་ཕྱིར་ལོག་དགོས་ཟེར་སྐད་རྒྱག་མཁན་ཡང་བྱུང་འདུག་ད་དུང་མང་ཚོགས་ཁ་ཤས་ཀྱིས་དམ་དྲག་གི་སྲིད་བྱུས་ཕྱིར་འཐེན་མ་བྱས་ན་རང་ཤི་རྒྱག་ཐག་ཆོད་ཡིན་ཟེར་མཁན་ཡང་མང་པོ་ཡོད་པ་རེད། སྐབས་དེར་ངོ་རྒོལ་བྱེད་སྐབས་སྒྲིག་ཆས་གྱོན་པ་དང་མ་གྱོན་པའི་ཉེན་རྟོག་པ་དང་དམག་མི་མང་པོ་འབྱོར་ཡོད་ནའི། དྲག་གནོན་བྱས་པའི་གནས་སྟངས་གང་ཡང་བྱུང་མ་སོང་། ཡིན་ནའི་ལྷ་སའི་གནས་སྟངས་ལ་ད་དུང་ཡང་འགྱུར་བ་གང་ཡང་ཕྱིན་མི་འདུག་ཅེས་འགྲེལ་བརྗོད་གནང་ཡོད།